འདི་ཚོ་དེ་འདི་འདྲའི་གི་པའི་སྐྱེ་བ་ཕྱི་མ་ལ་ཞེད་སྣང་ཁྱོན་ནས་མེད་འགྱོ། ཚེ་འདི་ལ་པའི་དགེ་འདུན་གྱི་དབྱེན་བྱས་ན་ཡང་མཚམས་མེད་ཀྱི་ལས་ཡིན་པ་ངོས་མི་ཟིན་ནས། སོ་སོའི་གི་རྩ་བརྒྱུད་ཀྱི་བླ་མ་ལ་ཁ་གཏོང་སྐུར་བ་བཏབ་ན་ལས་ཅིག་དེ་ལ་ག་རེ་ཟེར་དགོས་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་སྔགས་ཀྱི་རྩ་ལྟུང་འབྱུང་གི་ཡོད་པ་ཡང་ངོ་མ་ཤེས་བསྡད་པའི་བཟོ་འདྲ་པོ་ཅིག་ད་མང་པོ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ལ་འདི་འདྲའི་གི་བློ་ཁོག་ཆེན་པོ་དེ་ག་ནས་ཡོང་བསྡད་ཀྱི་ཡོད་རེད་ཟེར་ནས་ང་རང་ཚོ་ད་དྲི་བ་དེ་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད། དེའི་དྲི་བ་དེ་སླེབས་ཡོང་དུས་ཙམ་པ་ད་ང་རང་ཚོ་མཐར་གཏུགས་པ་ཡིན་ན། དེ་གི་སོ་སོ་གི་ད་ལྟ་གྲུབ་ཅིག་གི་སྒོ་ནས་ཡོང་དགོས་ཀྱི་རེད་བ་དེ། ཞེ་གི་ཞེ་གི་ལ་དེ་འདྲའི་བྱས་ཀྱང་འཇོག་མཁན་མ་རེད། ཁྱོན་ནས་ཞེད་སྣང་འཚེར་སྣང་སྤུ་ཙམ་མེད་པ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ང་རང་ཚོ་ཞེ་གི་ཞེ་གི་ལ་དཔེ་འཚེར་སྣང་ཡོད་བཞིན་དུ། གཞུག་མ་ལ་འགྱོད་པ་ཅིག་ཡོད་བཞིན་དུ་ད་ལས་ཅིག་རང་རྐྱེན་རོགས་སོང་གི་ལས་ཟེར་ཡ་དེ་འདྲ་བསགས་པ་ཡོད་རེད། དེ་ཚོ་ལ་ད་ལྟའི་དེ་འདྲའི་གི་ང་རང་ཚོ་དོགས་པའི་གི་གནས་ཡོངས་ཁྱབ་ཡོད་མ་རེད། ཁོ་པའི་གི་ཉོན་མོངས་ཀྱི་དབང་གིས་ད་དེ་འདྲ་ཡོང་གི་ཡོད་རེད། ཡིན་དུས་ཙམ་པ་གཞུག་གུ་ལ་ཡང་དེ་ལ་དངོས་གནས་དྲང་གི་པའི་སོ་སོ་གི་འགྱོད་པ་སྐྱེ་གི་ཡོད་རེད། ད་ད་ལྟ་དེ་ཚོ་དེ་པའི་སོ་སོའི་གར་རྩེད་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་སོ་སོ་གི་འཇོན་ཐང་ནང་བཞིན་ཅིག་མ་གཏོགས་པ་གི་ཅིག་སོ་སོའི་གཟི་བརྗིད་ནང་བཞིན་ཅིག་མཐོང་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ཚོ་དེ་རྩ་བའི་ཡོང་རྐྱེན་ག་ནས་ཡོང་གི་ཡོད་རེད་ཟེར་ནས་ད་དྲི་བ་དེ་སླེབས་ཡོང་དུས་ཙམ་པ། ད་སྔར་ང་རང་ཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ད་དར་བའི་རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ཅིག་བྱུང་བ་རེད། ད་འདིའི་ཁ་སང་ཡང་གང་ལ་གང་འཚམ་གྱི་ཁ་ཤས་ཅིག་ཚིག་ཁ་ཤས་ཞུས་པ་རེད། ད་འདི་ཡིན་དུས་ཙམ་པ་རྒྱ་ནག་ཧྭ་ཤང་ཟེར་ཡ་དེ་ད་རྒྱ་ནག་གི་གྲྭ་པ་ཅིག་ཡིན་པ་རེད། ད་དེ་ཡོང་བྱས་ནས་ནི་བོད་ལ་སྤྱིར་བཏང་ཁོ་རང་གི་སྟོན་པ་སངས་རྒྱས་པའི་ཆོས་ལ་ཁས་ལེན་མཁན་ཅིག་ཡིན་པ་རེད། སྟོན་པ་སངས་རྒྱས་ལ་བའི་དད་པ་ཡོད་མཁན་ཅིག་ཡིན་པ་རེད། རེད་དེ་ད་ཁོ་རང་གི་ལྟ་བ་དེ་གང་འདྲ་ཅིག་ཆགས་པ་རེད་ཟེར་ན། ལས་དགེ་སྡིག་ཟེར་ཡ་དེ་ཚོ་དང་ལས་རྒྱུ་འབྲས་བསྲུངས་ནས་ད་གང་ལྟར་ཐར་པ་ཐོབ་ཡ་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། ག་རེ་རེད་ཟེར་ན་དགེ་བ་བསྒྲུབས་ན་འདྲ་སྡིག་པ་བསྒྲུབས་ན་འདྲ་གཅིག་པ་གཅིག་རྐྱང་རེད་ཟེར་ཏེ། དེའི་གཉིས་པོ་ལ་བེད་སྤྱོད་ནས། ང་རང་ཚོ་སྤྲིན་པ་དཀར་ནག་ཟེར་ཡ་ནི་ནམ་མཁའ་ནང་ལ་སྤྲིན་དཀར་པོ་ཡོད་ན་ཉི་མ་འགྲིབ་ཀྱི་རེད། ནག་པོ་ཡོད་ན་ཉི་མ་འགྲིབ་ཀྱི་འདུག་དེ་དེ་གཅིག་པ་གཅིག་རྐྱང་རེད་ཟེར་ད་ཁོའི་ལྟ་བ་དེ་རེད། དེའི་ལྟ་བ་དེ་བཤད་ཡོང་དུས་ཙམ་པ་ཨ་ནི་པས། ད་དེ་འདྲས་ཀྱི་ཅེས་ཨ་ནི་ཐར་པ་ཟེར་ཡ་དེ་ག་འདྲས་ཅིག་ཐོབ་དགོས་རེད་ཟེར་ན། ད་གང་ལྟར་ཅི་ཡང་ཡིད་ལ་མི་བྱེད་པ་ཅིག་གང་ཡང་པའི་བསམ་བློ་མ་བཏང་བ་བྱས་ནས་ཨ་ནི་སྒོམ་བརྒྱབ་བསྡད་པ་ཡིན་ན། དེ་འདྲས་ཀྱི་སྒོམ་པ་ཡིན་ན་ཨ་ནི་ད་ག་རང་ལ་སངས་རྒྱས་འགྲོ་གི་ཡོད་རེད་ཟེར། ད་ཁོ་གི་ལྟ་གྲུབ་དེ་རེད། ལྟ་བ་དེ་རེད། དེ་བཤད་ཡོང་དུས་ཙམ་པ་ད་མང་པོ་ཅིག་གིས་ཨོ་ད་དེ་དངོས་གནས་དྲང་གནས་དཀའ་ལས་ཡང་གང་ཡང་མེད་པའི་ཚུལ་གྱི་ཐོག་ནས། ད་ཅིག་གང་འདུག་འདུག་གང་དཔེ་ཐུབ་ཐུབ་བྱེད་ཡ་ཡོད་པ་ཡིན་དུས་ད་དེ་ཡག་པོ་ཞེ་པོ་ཅིག་འདུག་བསམ་ན་ཡང་སྒོམ་རྒྱག་ཡ་དེ་ལ་ཡང་དཀའ་ལས་གང་ཡང་ཡོད་མ་རེད། སྒོམ་ཡག་གི་རྒྱུ་ཆ་ཟེར་ཡ་དེ་ཚོ་ལ་ཅིག་ཕ་གི་གི་བཙལ་བ་དང་འཚོལ་བ་ཡང་ན་ཅིག་ཐོས་བསམ་བྱེད་དགོས་ཡ་གནད་ཅིག་མེད་པ་ཅིག་ལ་གང་ལྟར་བསམ་མནོ་རྐང་ཅིག་མེད་པ་ཅིག་གི་སྒོ་ལ་འདུག་ཅིག་དེའི་སྐབས་ལ་དཔེ་སེམས་རྩེ་གཅིག་ཏུ་གཏད་པ་ཡིན་པ་ཡིན་ན། ཐར་པ་ཐོབ་འགྲོ་གི་ཡོད་རེད་ཟེར་དུས་ད་དཀའ་ལས་གང་ཡང་ཡོད་མ་རེད། དེ་ལྟར་དེ་འདྲའི་གི་ལྟ་བ་ངན་པ་དེ་དར་ནས། ཨ་ནི་མཁན་ཆེན་ཞི་བ་འཚོ་གིས་ད་སྔས་མ་ནས་ལུང་བསྟན་ཡོད་རེད། དེ་འདྲའི་གི་དར་ཡོང་གི་རེད། སྐབས་དེ་དུས་ད། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གདན་དྲངས་ནས་རྩོད་ཞུ་དང་ཨ་ནི་ཁོ་རང་གི་དེ་རྩོད་པ་དེ་ཆོས་ཕྱོགས་ལ་ཞི་འགྲོ་གི་རེད་ཟེར་གསུངས་ཡོད་རེད། ད་ག་ནང་བཞིན་གྱི་པའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སློབ་དཔོན་ཀ་མ་ལ་ཤཱི་ལ་རྒྱ་གར་ནས་གདན་འདྲེན་ཞུས་བྱས་ནས། བསམ་ཡས་དགོན་པའི་གི་ནང་ལ་ད་རྒྱལ་པོ་ཁྲི་ལ་བཞུགས་ནས་ད་དེ་གའི་ཆོས་རྩོད་དེ་བརྒྱབ་པ་རེད། ཆོས་རྩོད་བརྒྱབ་ནས་ཨ་ནི་རྒྱ་ནག་ཧྭ་ཤང་ཕམ་པ་རེད། ཕམ་པ་ནས་བཟུང་སྟེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བཀའ་གཅིག་གནང་ནས། ད་ནས་བཟུང་སྟེ་ཨ་ནི་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་བོད་ལ་སྤེལ་མི་ཆོག་གསུངས་ཡོད་རེད། རེད་དེ་ད་དེའི་ཁ་ལས་ཟེར་དགོས་རེད། ག་ལེ་ག་ལེ་སོ་སོ་གི་དེ་གི་ལྟ་བ་དེ་ཚོ་ལ་བློས་མ་ཐོངས་པ་ད་ད་ལ་རང་ལ་ཞུགས་དེ་ཉིད་དེ་ད་དུ་ཅི་ནས་མ་ཡོང་བ་རེད། ད་གང་ལྟར། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བཀའ་གཅིག་དེ་འདྲ་ཅིག་གནང་ཡོང་དུས་ད་མངོན་གསལ་ཅིག་དོད་པ་ཅིག་གི་སྒོ་ནས་སོ་སོ་གི་ཅིག་དེ་བོད་སྐད་ཀྱི་ཆོས་ཀྱི་གྲུབ་མཐའ་ཅིག་ཟིན་ནས་ད་བསྡད་ས་མ་རག་པ་རེད། རེད་དེ་གང་ཟག་སོ་སོ་གི་པའི་སེམས་ནང་ལ་དེའི་ལྟ་གྲུབ་དེ་འཛིན་ཡ་ནས་པའི་སོ་སོ་གི་ཅིག་སློབ་མ་ཟེར་ནས་མི་འགྲོ། ད་དེ་ཚོ་ལ་མ་ག་ལེ་འདུག་ཅེས་བརྒྱུད་པར་བྱེད་ཀྱི་ཆོས་ཀྱི་མ་ཅིག་ཡོང་དུས་ཙམ་པ། ད་ད་ལྟ་བར་དུ་ང་རང་ཚོ་ལ་དེ་རྒྱུན་མ་ཆད་པའི་ཚོར་སྣང་ཅིག་ཡོང་བསྡད་ཀྱི་ཡོད་རེད། ག་རེ་རེད་ཟེར་ན་ད་ལྟ་ན་ངས་འདི་ན་དེ་ན་ལ་ས་བཅད་འདི་གི་ནང་ལ་ཐོག་མར་ད་ལྟ་དེ་ལུང་གི་དྲངས་ཡོད་རེད། ལུང་དེ་ག་རེ་རེད་ཟེར་ན། དུས་ཕྱིས་ཀྱི་ད་ལྟ་རྙིང་མའི་གི་མཁས་པ་ ཀློང་ཆེན་རབ་འབྱམས་པ་ཟེར་ཡ་ཅིག་ཡོད་རེད་ད། ཀློང་ཆེན་རབ་འབྱམས་པ་ཟེར་ཡ་དེ་སྤྱིར་བཏང་རྗེ་རིན་པོ་ཆེ་གི་ད་མགོན་ཟེར་ད་བ་ཅིག་རེད། རྗེ་རིན་པོ་ཆེ་དང་ཁོ་རང་གཉིས་བྱེད་དུས་ཙམ་པ་ད་རྗེ་རིན་པོ་ཆེ་སྐུ་འཁྲུངས་ཚར་ཚར་དེ་ལ་དགོངས་པ་རྫོགས་པ་རེད། ཕལ་ཆེར་རྗེ་རིན་པོ་ཆེ་ད་སྐུ་འཁྲུངས་ནས་ལོ་ལྔ་དྲུག་ཅིག་ཡིན་གྱི་རེད། ད་ཕལ་ཆེར་དྲུག་ཙམ་ཅིག་ཡིན་གྱི་རེད། ད་དེ་འདྲའི་ཅིག་གི་ཐོག་ལ་ད་གཞི་ནས་ད་ལྟ་དེ་ཀློང་ཆེན་རབ་འབྱམས་པ་ཟེར་ཡ་དགོངས་པ་རྫོགས་པ་རེད། ཀློང་ཆེན་རབ་འབྱམས་པ་ཟེར་ཡ་དེ་སྐུ་ཚེ་རིང་པོ་རང་བཞུགས་ཡོད་མ་རེད། ཡིན་དུས་ཙམ་པ་ད་ཀློང་ཆེན་རབ་འབྱམས་པ་ཟེར་ཡ་དེ་དུས་ཕྱིས་ཀྱི་ད་རྙིང་མའི་གི་ནང་ལ་ཅིག་ཕ་གི་ཡོངས་གྲགས་ཀྱི་ཐོག་ལ་ད་མཁས་པ་ཆེན་པོ་ཅིག་གི་ད་དཔེ་གོ་ས་ཟིན་བསྡད་མཁན་ཅིག་རེད། སྤྱིར་བཏང་ང་རང་ཚོ་རྙིང་མ་ཟེར་ཡ་དེ་ཚོ་གི་ནང་ལ་ད་མཁས་པ་ཟེར་ཡ་དེ་ཞེ་དྲག་མེད་ཡིན་པ་རེད། གང་ཡིན་ཟེར་ན་གཞུང་ལུགས་ལ་དཔེ་སྦྱངས་པ་ཟེར་ཡ་དེ་ཞེ་དྲག་གནང་གི་མ་རེད་ཁོང་རྣམ་པ་ཚོ་གིས། སྦྱངས་པ་ཞེ་དྲག་མ་གནང་བ་བྱས་འདུག་བྱས་ཡོང་དུས་ཙམ་པ་ད་མཁས་པ་ཟེར་ཡ་དེ་དཀོན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། ཅིག་ད་གྲུབ་ཐོབ་ཡིན་ཟེར་ཡ་འདྲ་བོ་ད་གཏེར་སྟོན་ཡིན་ཟེར་ཡ་འདྲ་བོ་ད་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲའི་རྐྱང་རྐྱང་ཅིག་ད་ལྟ་ཡང་དེ་འདྲ་རེད། སྔས་མ་ཡང་མང་ཆེ་བ་དེ་འདྲའི་རྐྱང་རྐྱང་རེད་བ། དེ་ཡིན་དུས་ཙམ་པ་ད་ད་ལྟ་འདི་ཡོངས་གྲགས་ཀྱི་ཐོག་ལ་ད་མཁས་པ་ཟེར་ཡ་འདྲ་བོ་ཅིག་ད་དཔེ་གཞུང་ལུགས་མང་པོ་ཅིག་ལ་ད་སྦྱངས་མྱོང་ཡོད་བསྡད་པའི་བཟོ་འདྲ་ད་ཆགས་ཀྱི་ཡོད་རེད། རེད་དེ་ད་ཁོང་འཁྲུངས་ས་དེ་ད་ལྟ་དེ་དབུས་ལ་བྱས། ཨ་ནི་ཕ་གི་གི་དབུས་ཀྱི་ད་ལྟ་གདན་ས་དེ་ཚོ་ལ་ཏོག་ཙམ་ད་སློབ་གཉེར་གནང་མྱོང་ཡོད་རེད། ཡོད་པའི་བཟོ་འདྲ་ཡོད་རེད། ད་ཡོད་པའི་བཟོ་འདྲ་ཟེར་ནས་གནང་པ་རེད། རེད་དེ་ད་སྐུ་ཚེ་སྨད་ལ་ཡང་ག་རེ་ཟེར་དགོས་རེད། དེ་འདྲའི་གི་དཔེ་ཞེ་པོ་ཅིག་གི་རྗེ་རིན་པོ་ཆེ་ནང་བཞིན་ཐུགས་བསམ་གནང་ཐུབ་མཁན་ཅིག་མ་རེད། མིན་དུས་ཙམ་པ་ད་ཁོང་གིས་ད་ལྟ་མཛད་པའི་གི་ཀློང་ཆེན་མཛོད་བདུན་ཟེར་ཡ་བརྩམས་ཆོས་ཀྱི་ནང་ལ་ད་དེ་ཡོད་རེད། མཛོད་བདུན་ཟེར་ཡ་ཅིག་ཨ་ནི་དེའི་ནང་ལ་གནས་ལུགས་མཛོད་ཟེར་ཡ་ཅིག་ཡོད་རེད། གནས་ལུགས་མཛོད་ཟེར་ཡ་དེ་ལ་ད་ལྟ་བའི་སྐོར་བཤད་ཀྱི་ཡོད་རེད། གནས་ལུགས་ཟེར་དུས་ཙམ་པ་ད་ང་རང་ཚོ་ལྟ་བ་དང་འབྲེལ་བའི་ཐོག་ནས་སྐད་ཆ་ཞིག་ཡོང་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་གནས་ལུགས་མཛོད་རྩ་བ་ཟེར་ཡ་དེ་བྱས། ཨ་ནི་དེ་ལ་རང་འགྲེལ་བྱས་ཡོད་རེད། གནས་ལུགས་མཛོད་རྩ་འགྲེལ་ཟེར་ད་གཉིས་ཡོད་རེད། ཡིན་དུས་ཙམ་པ་ད་དུས་ཕྱིས་ཀྱི་དཔེ་རྫོགས་ཆེན་གྱི་དཔེ་ད་བསྟན་པའི་བདག་པོ་འདྲ་བོ་དེ་ད་ཀློང་ཆེན་རབ་འབྱམས་པ་རེད་ཟེར་ད་རྙིང་མའི་གི་ཕྱོགས་ནས་ད་དེ་བཤད་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་ཀློང་ཆེན་རབ་འབྱམས་པའི་གི་གནས་ལུགས་མཛོད་རྩ་བའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མཐར་ཐུག་དོན་གྱིས་ངན་པའི་སྙིང་པོ་ལ། གསེད་བཀྲོལ་ཐག་བཀྲོལ་འཆིང་བ་ཉམས་པ་ལྟར། ཆོས་དང་ཆོས་མིན་སེམས་ཀྱི་འཆིང་བ་ཉམས། དཀར་ནག་སྤྲིན་ཚོགས་སྒྲིབ་པ་ཉམས་པ་ལྟར། དགེ་སྡིག་གཉིས་ཀ་རིག་པའི་སྒྲིབ་པར་ཉམས། དེ་བས་དེ་ཉིད་རྟོགས་པའི་རྣལ་འབྱོར་པས། དགེ་སྡིག་རྒྱུ་འབྲས་ཀུན་ལས་འདས་པར་ཤེས་ཟེར་བ་ལྟར། རྩ་བའི་གི་ད་ལྟ་དེ་གནས་ལུགས་མཛོད་རྩ་བ་ཟེར་རྩ་བའི་གི་ཚིག་དེ་རེད། ད་འདིའི་གི་ཚིག་ཟིན་ལ་ལྟོས་ཞུ་ད། ད་འདི་ག་རེ་ཟེར་དགོས་རེད། ད་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་ལ་དེ་དང་གཅིག་པ་གཅིག་རྐྱང་ཆགས་པ་རེད། ད་འདི་ག་རེ་རེད་ཟེར་ན་གསེད་བཀྲོལ་ལྕགས་སྒྲོག་ཟེར་དུས་ཙམ་པ་གསེར་གྱི་དཔེ་ད་སྐུད་པ་འདྲ་བོ་གཅིག་གི་གཟུགས་པོ་ལ་བཀྱིགས་པའམ་བསྡམས་པ་ཡིན་ན་འདྲ། ལྕགས་ཀྱི་ལྕགས་སྐུད་ཀྱིས་བསྡམས་པ་ཡིན་ན་འདྲ། གསེར་སྐུད་ཀྱིས་བསྡམས་པ་ཡིན་ན་འདྲ། ད་གང་ལྟར་ལུས་ལ་དཔེ་སྡུག་བསྔལ་འབྱུང་བ་དེ་གཅིག་པ་གཅིག་རྐྱང་རེད་ཟེར་བ་དེ་དངོས་ཡོད་གནས་ཚུལ་རེད་བ། དཔེ་དེ་བཞག་གི་ཡོད་རེད། བྱས་ཙང་དེའི་ནང་གི་ཆོས་དང་ཆོས་མ་ཡིན་པ་ཟེར་གྱི་འདུག་བ། དམ་པའི་ཆོས་སྒྲུབ་ན་འདྲ། ཆོས་མ་ཡིན་པ་མི་དགེ་བ་སྒྲུབ་ན་འདྲ། སེམས་ཀྱི་སྒྲིབ་པ་རེད་ཟེར། ད་གཉིས་ཀ་སེམས་སྒྲིབ་འགྲོ་ཡ་ལ་གཅིག་པ་གཅིག་རྐྱང་རེད་ཟེར། དཔེ་དེ་ག་རེ་རེད་ཟེར་ན། ཨ་ནི་དཔེ་དཀར་ནག་སྤྲིན་ཚོགས་སྒྲིབ་པ་ཉམས་པ་ལྟར་ཟེར་ཡོང་དུས་ཙམ་པ་ད་དཔེ་དེ་ཚོ་བཞག་གི་ཡོད་རེད། དཔེ་དེ་ལ་གསེད་བཀྲོལ་དང་ད་ཐག་བཀྲོལ་ཟེར་འདུག་བ། འདི་ནི་ད་དངོས་གནས་བྱས་ན་གསེད་བཀྲོལ་དང་ལྕགས་སྒྲོག་ཟེར་གྱི་ཡོད་རེད། གང་ལྟར་གསེར་གྱིས་བསྡམས་པ་དང་ལྕགས་སྐུད་ཀྱིས་བསྡམས་པ་ཟེར་ཡ་འདྲ་བོ་དང་། ཨ་ནི་སྤྲིན་དཀར་ནག་གི་ཉི་མ་སྒྲིབ་པ་ལ་མཉམ་པ་རེད་ཟེར་ཡ་འདྲ་བོ། ད་དེ་ཚོ་དཔེ་ལ་བཞག་ན་དོན་དངོས་པོ་གནས་ཚུལ་ལ་ད་ཆོས་དང་ཆོས་མ་ཡིན་པ་ཟེར་ཡ་འདྲ་བོ་དང་། ཨ་ནི་དགེ་བ་དང་སྡིག་པ་ཟེར་ཡ་དེའི་རྒྱུ་ཐམས་ཅད་དེ་སེམས་སྒྲིབ་བྱེད་དང་རིག་པ་སྒྲིབ་བྱེད་ལ་གཅིག་པ་གཅིག་རྐྱང་རེད་ཟེར་ཡོང་དུས་ཙམ་པ་ད་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་ཇི་མ་ཇི་བཞིན་དུ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་བོད་ཁ་བ་གངས་ཅན་མའི་སྒང་ལ་ཅིག་ལ་ཡོད་པའི་གི་ད་དཔང་རྟགས་འདི་མཐོང་གི་ཡོད་རེད། འདི་འདྲའི་ཅིག་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་དངོས་སུ་པའི་ཡིག་ཐོག་ལ་གསལ་པོ་འདི་འདྲའི་བཀོད་མཁན་ཅིག་ཕལ་ཆེར་མེད་བསྡད་པའི་བཟོ་འདྲ་ཆགས་ཡོད་རེད། གང་ཡིན་ཟེར་ན་སྔས་མ་ད་མཁན་སློབ་ཆོས་གསུམ་གྱིས་བཀག་པ་རེད་བ། མཁན་སློབ་ཆོས་གསུམ་གྱིས་ད་ནི་ལུང་དང་རིགས་པ་ལུང་བསྟན་བཀའ་སྤྱི་དེ་འདྲའི་གསུམ་གྱིས་བཀག་བཞག་རྒྱུ་ཅིག་ད་འདུག་སེ་བྱས་ནས་པའི་བཤད་དགོས་དུས་ཙམ་པ་ད་རྒྱལ་ཁྲིམས་ཆོས་ཁྲིམས་ཡོངས་སུ་རྫོགས་པ་ཉམས་པའི་ཁ་ཐོག་ཅིག་ལ་མ་གཏོགས་ད་འདི་བཤད་ས་རག་གི་མ་རེད། འདུག་སེ་ཆགས་ཡོད་རེད། ད་འདི་ཡང་ཨ་ནི་རྒྱ་ནག་ཧྭ་ཤང་གི་པའི་ལྟ་བ་དེ་ལ་ཚིག་ཟིན་ལ་བལྟ་ཡོང་དུས་ཙམ་པ་ད་ད་ག་རང་ཆགས་ཀྱི་ཡོད་རེད། ད་ག་ནང་གི་སྐབས་འདིའི་གི་དེ་གའི་རང་འགྲེལ་ཀློང་ཆེན་རབ་འབྱམས་པ་གི་ད་ལྟ་ཁོ་རང་གནས་ལུགས་མཛོད་རྩ་བ་གི་ད་ལྟ་དེ་གི་ཚིག་དེ་གི་ ཁ་ཐུག་ལ་འགྲེལ་པ་ག་རེ་བརྒྱབ་ཡོད་རེད་ཟེར་ན། རང་འགྲེལ་གྱི་ནང་ལ་ག་རེ་ཡོད་རེད་ཟེར་ན། སློབ་དཔོན་ཆེན་པོ་ཧྭ་ཤང་གིས་གསུངས་པས་གསུངས་ཡོད་རེད། ད་སློབ་དཔོན་ཆེན་པོ་ཧྭ་ཤང་ཟེར་དུས་རྒྱ་ནག་ཧྭ་ཤང་དེ་ལ་ཟེར་གྱི་ཡོད་རེད། ད་སློབ་དཔོན་ཆེན་པོ་ཟེར་གྱི་འདུག་བ་ཁོ་རང་གིས། སྐབས་དེ་དུས་གསུངས་པ་རེད་དེ། སྐབས་དེ་དུས་བློ་དམན་པའི་བློར་མ་ཤོང་ཡང་དོན་ལ་དེ་བཞིན་དུ་གནས་ཀྱི་རེད་ཟེར་གྱི་ཡོད་རེད་ད། བྱས་ཙང་པས་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་དངོས་སུ་གི་པས་ད་ཞལ་བཞེས་གནང་བ་རེད་དེ། སྐབས་དེ་དུས་ཙམ་པ་ཨ་ནི། ད་གདུལ་བྱ་ཟེར་ན་མི་འདུག་ད་མཁན་སློབ་ཆོས་གསུམ་ལ་ཟེར་གྱི་ཡོད་རེད། ད་དེ་ཚོ་དེ་དྲང་པོ་བཤད་ན་དེ་ཚོ་གི་བློ་དམན་པ་རེད་ཟེར། བློ་དམན་པ་ཡིན་དུས་ཙམ་པ་དེ་ཚོ་གི་བློ་ནང་ལ་མ་ཤོང་བ་རེད། སེམས་ནང་མ་ཤོང་བ་རེད་ཟེར་བཤད་ཀྱི་ཡོད་རེད། དོན་དངོས་པོའི་གནས་ཚུལ་ལ་ད་ག་རང་དེ་བཞིན་དུ་ད་ག་རང་གནས་ཀྱི་རེད་ཟེར་ད་དངོས་གསུངས་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ལྟ་དེ་གསུངས་འདུག་བ། འདིའི་གི་གནས་ལུགས་མཛོད་རྩ་བ་ཟེར་ཡ་དེ་གི་ཚིག་དང་པོ་དེ་གི་མཐར་ཐུག་དོན་གྱི་ངན་པའི་སྙིང་པོ་ལ་ཟེར་ན། མཐར་གཏུགས་ན་ངན་དོན་གྱི་སྙིང་པོ་དེ་ད་འདི་འདྲས་ཀྱི་རེད་ཟེར་བཤད་ཀྱི་ཡོད་རེད། འདི་ཟེར་ཡོང་དུས་ཙམ་པ་ད་དེ་ལས་དགེ་སྡིག་ཟེར་ཡ་འདྲ་བོ་དེ་ད་སྡིག་སྤོང་དགེ་སྒྲུབ་བྱས་ཡ་ད་མེད་པའི་སྐད་ཆ་རེད་དེ། སྡིག་སྤོང་དགེ་སྒྲུབ་བྱས་པ་ཡིན་ན་ད་འཁོར་བ་འཁོར་བྱེད་ཀྱི་རྒྱུ་རེད་ཟེར་པས་སེམས་སྒྲིབ་ཀྱི་རེད་ཟེར། ཨ་ནི་ག་རེ་ཟེར་དགོས་རེད། བི་གི་གི་སེམས་ཀྱི་དང་འཆིང་བྱེད་དང་རིག་པའི་གི་པའི་རིག་པ་ཟེར་ཡ་དེ་སྒྲིབ་ཀྱི་རེད་ཟེར་བཤད་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་རྙིང་མ་བ་རྣམ་པ་ཚོ་གི་སེམས་ཟེར་ཡ་དེ་ཚོ་དང་རིག་པ་ཟེར་ཡ་དེ་ལ་ཁྱད་པར་ཅིག་ཕྱེ་གི་ཡོད་རེད། ད་འདི་ཚོ་གི་མཐའ་དོན་གྱི་སྙིང་པོ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འཁོར་འདས་དབྱེར་མེད་ཟེར་ད་དེའི་མགོ་ལ་འབབ་གི་ཡོད་རེད་དེ། འཁོར་བ་དང་མྱང་འདས་གཉིས་པོ་དེ། ད་ང་རང་ཚོ་གི་པའི་ཟུང་འཇུག་ནང་གི་ཅིག་བཤད་ཀྱི་ཡོད་རེད་དེ། འཁོར་བ་ཟེར་ཡོང་དུས་ཙམ་པ་སེམས་ཀྱི་སྣང་བའི་གི་ཆ་དེ་འཁོར་བ་རེད་ཟེར། སེམས་སྟོང་པའི་གི་ཆ་དེ་མྱང་འདས་རེད་ཟེར། འཁོར་འདས་དབྱེར་མེད་རེད་ཟེར་བཤད་ཀྱི་ཡོད་རེད། འཁོར་བ་དང་མྱང་འདས་ཟེར་གཉིས་པོ་དེ་གང་ལྟར་ངོ་བོ་གཅིག་པ་ཡིན་པའི་བཟོ་འདྲ་བོ་ཅིག་འདུག་སེ་བཤད་ཀྱི་ཡོད་རེད། ང་རང་ཚོ་གི་འཁོར་བ་ཟེར་ཡ་དེ་སྤང་བྱ། ཨ་ནི་མྱང་འདས་ཟེར་ཡ་དེ་དེ་སྤངས་པའི་གི་སྤངས་པ་ཅིག་ལ་ད་དེ་དངོས་གནས་དྲང་གནས་ཀྱི་ཅིག་བི་གི་གི་སྨན་དང་དུག་ནང་གི་ཅིག་འགལ་ཟླ་ཅིག་དེ་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཁོང་རྣམ་པ་ཚོ་གི་དེ་ཟིག་གནང་གི་ཡོད་མ་རེད། འཁོར་འདས་ཟེར་ཡ་དེ་ད་ནི་ད་ལྟ་དེ་གི་ལམ་དེ་ལ་བརྟེན་ཡོང་དུས་ཙམ་པ་ད་དེ་མ་གཏོགས་འགྲོ་ས་ཡོད་མ་རེད། ག་རེ་རེད་ཟེར་ན། ང་རང་ཚོ་མི་དགེ་བ་དང་དགེ་བ་གི་ཚོགས་བསགས། མི་དགེ་བ་སྤང་འདུག་ནས་ད་སྤང་བླང་བྱེད་ཡ་གི་ལམ་ཁ་དེ་ཁས་ལེན་གྱི་ཡོད་མ་རེད་བ། དེ་མ་བླངས་དུས་ན་ཨ་ནི་བི་གི་གི་འཁོར་བ་དང་མྱང་འདས་ཟེར་ཡ་གཉིས་པོ་དེ་ད་སོ་སོ་སོ་གཅིག་སྤང་བྱ་དང་གཅིག་ག་རེ་ཚོ་སྤངས་པ་འདྲ་བོ་ཅིག་བཞག་ན་འགྲིག་གི་ཡོད་མ་རེད། བྱས་ཙང་དེ་གཉིས་པོ་དེ་བས་གང་ལྟར་དབྱེར་མེད་རེད། ད་འདུག་བྱས་ནས་འགྲེལ་བ་སྐྱོན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་འདིའི་གི་ལྟ་བ་འདི་ཚོ་དེ་དུས་ཕྱིས་ཀྱི་རྙིང་མ་བ་གི་ད་དེ་ཚོ་ཚང་མ་ལོག་གི་པས་ད་ག་ནང་གི་གི་ཁས་ལེན་གནང་གི་ཡོད་རེད། དཔེར་ན་རྫ་དཔལ་སྤྲུལ་ཟེར་ཡ་འདྲ་པོ་དང་ཨ་ནི་དུས་ཕྱིས་ཀྱི་ད་ལྟ་དེ་འཇུ་མི་ཕམ་ཟེར་ཡ་ཅིག་ད་བྱུང་བ་རེད་བ། འཇུ་མི་ཕམ་ཟེར་ཡ་དེ་དུས་ཕྱིས་ཀྱི་མ་རེད། ག་དུས་རེད་ཟེར་ན་དཔེར་ན་འཇུ་མི་ཕམ་ཟེར་ཡ་དེ་དགོངས་པ་རྫོགས་དུས་1900ཕལ་ཆེར་12ཡིན་པ་ཡོད། དེ་འདྲའི་ཅིག་ལ་དགོངས་པ་རྫོགས་པ་རེད། དེ་ཡིན་དུས་ཙམ་པ་ད་དུས་ཕྱིས་ཀྱི་རྙིང་མའི་གི་མཁས་པ་ཅིག་རེད། འཇུ་མི་ཕམ་ཟེར་ཡ་ད་འདི་གི་པའི་གསུང་འབུམ་པོ་ཏི་21ཙམ་ཅིག་ཡོད་རེད། ད་འདི་གི་ནང་ལ་ད་འདྲ་མི་འདྲ་ཞེ་དྲག་ཡོད་རེད། གེ་སར་གི་སྐོར་མང་པོ་ཞེ་དྲག་ཡོད་རེད། འོ་ད་དེ་ཚོ་གི་ཅིག་ཁུངས་གཏུགས་ཡོང་དུས་ཙམ་པ་ད་གང་ལྟར་རྒྱལ་བ་ཀློང་ཆེན་རབ་འབྱམས་པའི་གསུང་ག་འདི་ད་ག་ངེས་དོན་སྙིང་པོ་མཐར་ཐུག་པ་དེ་རེད་ཟེར་བཤད་ཀྱི་ཡོད་རེད། གང་ལྟར་ཀློང་ཆེན་རབ་འབྱམས་པའི་གི་གསུང་འདི་ལས་ཕྱི་རོལ་དུ་གྱུར་པ་ཡིན་ན་ཐར་པའི་གི་ལམ་ཡོད་མ་རེད་ཟེར་ཁོང་རྣམ་པས་དེ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་དུས་ཕྱིས་ཀྱི་རྙིང་མ་བ་དག་རྣམ་པ་ཚོ་དེ་ད་ལྟ་དེ་ཀློང་ཆེན་རབ་འབྱམས་པའི་གི་ད་ལྟ་དེ་གི་གཞུང་དེ་གི་རྗེས་སུ་འབྲངས་བསྡད་པ་དེ་གསལ་པོ་གསལ་རྐྱང་ཐུགས་སུ་ཆགས་བསྡད་ཀྱི་ཡོད་རེད། འདི་ཀློང་ཆེན་རབ་འབྱམས་པ་གིས་ཁོ་རང་གི་ཡི་གེ་གི་གསུང་རྩོམ་འདྲ་པོ་ཅིག་བཀོད། ཨ་ནི་དེ་ལ་ཅིག་བདག་པོ་རྒྱབ་མཁན་འདྲ་པོ་དང་དེའི་རྗེས་སུ་ཞུགས་མཁན་ཉམས་ལེན་བྱེད་མཁན་མེད་པ་དེ་འདྲ་མ་རེད། དུས་ཕྱིས་ཀྱི་པས་དེ་ཚོ་ཚང་མ་ལ་ད་འདུག་ཆགས་བསྡད་ཡོད་རེད། ད་དཔེར་ན། ད་ལྟ་འཇུ་མི་ཕམ་ཟེར་ཡ་དེ་དུས་ཕྱིས་ཀྱི་ད་རྙིང་མའི་གི་ནང་ནས་པས་ད་ཡོད་ཡོད་མེད་མེད་ཡིན་ཟེར་གྱི་ཡོད་རེད། ད་འཇུ་མི་ཕམ་ནང་གི་ཅིག་མེད་གསུང་གི་ཡོད་རེད། འཇུ་མི་ཕམ་ཟེར་ཡ་དེ་གི་ད་ལྟ་བ་དེ་ད་ལྟ་དེ་རེད་དེ་ཡོད་རེད། ཨ་ནི་དེ་ནས་མར་ཡོང་དུས་ཙམ་པ་ད་ཅིག་འཇུ་མི་ཕམ་གྱི་མདུན་ནས་ད་དཔེར་ན་རྫོང་སར་མཁྱེན་བརྩེ་ད་ལྟ་སྐུ་གོང་མ་ཟེར་ཡ་དེ་ཚོ་དེ་ད་འཇུ་མི་ཕམ་གྱི་མདུན་ནས་ཆོས་ཞུས་པ་ཡིན་ཟེར་ཡ་དང་ད་དེ་འདྲ་བཤད་ཀྱི་ཡོད་རེད། འོ་དེ་དང་དེ་འདྲ་བའི་གི་ད་མང་པོ་ཅིག་གི་འདུག་ཟེར་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་ད་ལྟ་འདིའི་གི་ཨ་ནི་ལྟ་བ་དེ་ལ་ཞུགས་བསྡད་མཁན་དེ་ཚོ་གི་ད་སྤྱོད་པ་དེ་ལ་གཅིག་ལྟོས་ཞུ་ད། ཨ་ནི་ལས་རྒྱུ་འབྲས་ཟེར་ཡ་དེ་ཚོ་དེ་ལ་ད་དཔེ་ཉག་ཙམ་ཡོད་མ་རེད། ད་དེ་རིང་ཁ་སང་ང་རང་ཚོ་དཔེར་ན་སྤྱི་ཚོགས་འདི་གི་ནང་ལ་ང་རང་ཚོ་གི་དཔེ་མི་ཐོག་འདི་ལ་ད་བྱུང་བའི་གི་གནས་ཚུལ་ག་རེ་ཡོང་གི་ཡོད་རེད་ཟེར་ན། གསེར་རྟ་དགོན་པའི་གི་མཁན་པོ་དེ་འདྲའི་ཁག་ཅིག་གིས། བི་གི་གི་ད་གསེར་རྟ་དགོན་པ་ནང་ལ་ལོ་ལྔ་དྲུག་དེ་འདྲའི་མཁན་པོ་སྦྱངས། ཨ་ནི་བི་གི་མཁན་པོ་གི་གོ་ས་དེ་ཚོ་མིང་དེ་ཚོ་རག་དུས། སོ་སོ་གི་ཕ་ཡུལ་ལ་མར་འགྲོ། ཨ་ནི་ཕ་ཡུལ་དགོན་པ་གི་མཁན་པོ་གནང་། མཁན་པོ་ཁྲི་ཐོག་ལ་བཞུགས་ཀྱིན་དུ་ཨ་ནི་བི་གི་ག་རེ་ཟེར་དགོས། ཕྱོགས་གཅིག་ནས་ཨ་ནི་ཅིག་བུ་མོ་དེ་འདྲ་ལ་ཕར་ཚུར་དགའ་རོགས་བསྒྲིགས། ཨ་ནི་དེ་ཚོ་ལ་སྤུ་གུ་བཟོས། ཨ་ནི་སྤུ་གུ་དེ་ཚོ་བཟོས་ཚར་དུས་ཙམ་པ་ད་ག་རེ་ཟེར་དགོས། ཁོ་རང་ཡི་གེ་མཁན་པོ་གི་ཁྲི་ལ་ད་བསྡད་བྱས་ནས་ད་ཆོས་གོས་དེ་ཚོ་གོན་པའི་གྲྭ་ཆས་གོན་གོན་ག་རེ་བ། འདུག་སེ་བྱས་ནས་བཞུགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ཡང་ད་དེ་ཚོ་དེ་ད་ཁོ་རང་ཚོ་རྙིང་མ་བའི་གི་སྤྱིར་བཏང་དེང་དུས་ཀྱི་རྙིང་མ་བའི་གི་ཧ་ལམ་ཚོ་གི་ད་ཅིག་གྲུབ་མཐའ་ནང་གི་ཆགས་རེད་བ་ཟེར། དེ་མ་ཚད་པ་གི་ད་དེ་ཚོ་མཁན་པོ་ཁག་ཅིག་ད་ཉིན་ཤ་དེ་འདྲའི་ང་རང་ཚོ་དེ་དྲ་ཐོག་ལ་བཏང་བསྡད་ཀྱི་འདུག་བ་ཟེར། ཨ་ནི་མཁན་པོ་ཁག་ཅིག་གི་ད་འདི་དེ་འདྲའི་སོ་སོའི་གི་བི་གི་གི་ད་དགའ་རོགས་ཟེར་ན་འདྲ། ད་སོ་སོའི་གི་སྐྱེ་དམན་ཟེར་ན་འདྲ། དེ་ཚོ་ད་དགའ་རོགས་ཟེར་དགོས་ཀྱི་རེད་བ། སྐྱེ་དམན་ཟེར་ན་ལས། འོ་དེ་ཚོ་ལ་སྤུ་གུ་ཆགས། སྤུ་གུ་ཆགས་ཚར་དུས་ཙམ་པ་ད་སྤུ་གུ་ཟླ་བ་བདུན་བརྒྱད་ཨ་ནི་སྐྱེས་ཁ་ལ་མོ་རེད་འདུག་བ། ཨ་ནི་དེ་ཚོ་བི་གི་གི་ཆུ་གི་ཆུ་ཚགས་ཅིག་ལ་ཕར་ཁྲིད་འགྲོ་ན་ཨ་ནི་མ་བུ་གཉིས་ཀ་མ་བསད། མ་བསད་ཟེར་དུས་ཙམ་པ་ད་སྤུ་གུ་ཤི་འགྲོ་གི་ཡོད་རེད་བ། སྤུ་གུ་ཁོག་པ་ནང་ལ་ཤི་རྒྱུ། མ་མགོ་ལ་རྡོ་གཞུས། མ་བསད། སྐེ་ལ་ཐག་པ་བསྡམས། ཨ་ནི་རོ་དེ་ཚོ་བི་གི་གི་ད་གཙང་པོ་ནང་ལ་སྦས་བཞག་འདུག་བ། དེ་འདྲ་སྦས་པ་རེད་ཟེར་ཡག་ཅིག་ད་དེ་ཚོ་ཚུར་བཏོན། ཨ་ནི་གཞུག་གུ་ད་ཚོ་དེ་ཀོང་ཨན་གི་མཐོང་བྱས་ནས་དེ་གི་རོ་དེ་ཚོ་ཆ་ཚང་འདུག་བ། འོ་དེ་འདྲ་གི་པར་དེ་ཚོ་ད་ད་ལྟ་དེ་ག་རེ་ཟེར་དགོས་རེད། ད་ང་རང་ཚོ་འཛམ་བུ་གླིང་གི་ད་བི་ཆ་འཕྲིན་ཐོག་ལ་ག་ས་ག་ལ་བཀྲམ་སོང་བ་ཟེར། མཐོང་ཡག་འདུག་བ་ཟེར། བྱས་ཙང་ད་དེ་ཚོ་དེ་ལུང་པ་ཟེར་ཡག་འདྲ་བོ་བྱེ་བྲག་པ་ག་ནས་ཡིན་མིན་འདྲ་བོ་མི་སུ་དང་སུ་ཡིན་མིན་དེ་ཚོ་ངས་ཞིབ་ཀྱི་འདྲ་བ་ཤེས་ཀྱི་མེད། བྱས་ཙང་དེ་འདྲས་ཟེར་ཡོང་དུས་གཅིག་བྱས་ན་དེ་ཚོ་དེ་རྫུན་བཟོ་བྱས་རྒྱག་རྒྱུ་ཡིན་གྱི་རེད། དངོས་ཡོད་ཡིན་གྱི་མ་རེད། གཅིག་བྱས་པ་ཡིན་ན་དེ་དངོས་ཡོད་ཡིན་སྲིད་པ་ཅིག་རེད། གལ་སྲིད་དངོས་ཡོད་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་མཁན་པོ་གཅིག་གིས། ཨ་ནི་དེ་འདྲས་ཀྱི་གནང་ཡོང་དུས་ཙམ་པ་ད་ང་རང་ཚོ་གི་ཆོས་དེ་ག་འདྲས་རེད་འདུག་ཨ་ནི། ད་དེ་ཚོ་གི་དེ་འདྲའི་བློ་ཁོག་ཡོང་དགོས་ཡ་དེ་ག་རེ་རེད། ཕ་ཇོ་བུ་མོ་དེ་ག་རེ་ཟེར་དགོས་རེད། སོ་སོའི་གི་སྤུ་གུ་དང་བུ་མོ་དེ་ཚོ་དེ་བསད་དགོས་ཡ་རྒྱུ་མཚན་ག་པར་ཐུག་གི་ཡོད་རེད། ཅིག་སོ་སོའི་གི་དེ་གི་པ་ཕའི་གི་འགན་འདྲ་པོ་ཅིག་འཁྱེར་ཐུབ་གི་མེད་པ་ཡིན་ན་ལས་ཀྱང་བུ་མོ་དེ་གི་ཅིག་སོ་སོ་ཡི་གེ་གི་མཁན་པོ་གི་ག་རེ་ཟེར་དགོས་ཁྲིར་བསྡད་ཡ་མེད་པའི་གི་ད་ཅིག་ཆུ་ཁམ་ཆུ་འདྲ་པོ་ཅིག་དྲག་ཆུ་བྱེད་ཡ་གི་ད་དེ་ནུས་པ་དེ་100%མེད་པ་ཅིག་རེད་བ། རེད་དེ་ད་ཅིག་སོ་སོ་ལ་བལྟས་ས་མིང་གཅིག་ངན་པ་ཅིག་ཡོང་གི་རེད་བ། དྲང་པོ་བཤད་ན་དེ་གི་ཆེད་དུ་ལ། ཨ་ནི་གི་ཅིག་སོ་སོ་གི་ཤ་ནས་སྐྱེས་པའི་ཕྲུ་གུ་དང་། ཨ་ནི་དེ་ནང་གི་སོ་སོ་ལ་ཅིག་དངོས་གནས་དྲང་གནས་ཀྱི་པའི་སེམས་ནས་ད་བློ་རྩེ་གཏད་བསྡད་མཁན་གྱི་མི་དེ་ཚོ་པའི་གཤེགས་སྲིད་པའི་གི་སྣང་བ་མེད་པ་བྱས་ནས་བསད་བཞག་གི་འདུག་བ། ད་དེ་ཚོ་དེ་ག་ནས་ཡོང་བསྡད་ཀྱི་ཡོད་རེད། དེའི་གི་བློ་ཁོག་དེ་ཚོ་དེ་ད་ད་ལྟ་མཐར་གཏུགས་ཡོང་དུས་ཙམ་པ་ཨ་ནི་དགེ་བ་བསྒྲུབས་ན་འདྲ་མི་དགེ་བ་བསྒྲུབས་ན་གཅིག་པ་གཅིག་རྐྱང་རེད་ཟེར། དགེ་བ་ཟེར་ཡ་དེ་སྒྲུབ་དགོས་མ་རེད། མི་དགེ་བ་ཟེར་ཡ་དེ་སྤང་དགོས་མ་རེད་ཟེར་ཡ་དེ་འདྲའི་ཅིག་གི་ཆོས་ལུགས་ཅིག་གི་པའི་ལྟ་བ་དེ་སླེབས་ཚར་དུས་ཨ་ནི་ད་ལྟ་དེ་ཚོ་བྱས་པ་ལ་དེ་ཉག་ཙམ་མི་འདུག་བ། དེ་ང་རང་ཚོ་སུ་ཡིན་ན་བྱེད་ཕོད་ཀྱི་རེད་བ། བྱེད་ནུས་ཀྱི་རེད་བ་དེ། ད་བྱས་ཙང་དེ་འདྲས་བྱེད་ཡོང་དུས་ཙམ་པ་ད་དེ་ཚོ་དེ་ཆོས་བརྒྱུད་ཀྱི་ལྟ་བ་དེ་ཚོ་ལ་འབྲེལ་བསྡད་པ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ད་ད་ལྟ་ང་རང་ཚོ་རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ཡ་དེ། འདུག་སེ་ཅིག་མ་ཅིག་བལྟ་ཡོང་དུས་ཙམ་པ། རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ཡ་དེ་ད་ལྟ་ང་རང་ཚོ་དབྱེ་བ་ཕྱེ་དགོས་ཡ་དེ་ག་རེ་རེད་ཟེར་ན། རྙིང་མ་བ་གི་ལྟ་བ་དེ་རྒྱ་ནག་ཧྭ་ཤང་གི་ལྟ་བ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ད་དེ་དེ་རེད་གསུང་རྒྱུ་ཡོད་མ་རེད། ལ་ནས་དངོས་ཡོད་གནས་ཚུལ་གྱི་རེད་གི་ཡོད་མ་རེད། ཡང་ཁ་ཅིག་གིས་བསམ་དུས་ཙམ་པ་འོ་རྙིང་མ་བ་གི་ལྟ་བ་དེ་ང་ཚོའི་ངོས་ནས་བཤད་པ་ཡིན་ན་ཨ་ནི་ཅིག་རྒྱ་ནག་ཧྭ་ཤང་གི་ལྟ་བ་རེད་ཟེར་གི་འདུག་བསམ་པའི་གི་དེ་འདྲའི་གི་ལོག་རྟོག་འདྲ་པོ་རྣམ་རྟོག་འདྲ་པོ་འབྱུང་སྲིད་པ་ཅིག་རེད། དེ་རྩ་བ་ཉིད་ནས་ཞུ་གི་མེད། དེ་འདྲ་རེད་དམ་མ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། རྙིང་མ་བ་ཟེར་ཡོང་དུས་ཙམ་པ་ག་འདྲ་རེད། རྒྱ་ཆེའི་མི་མང་ཚོ་གི་ང་རང་ཚོ་རྙིང་མ་བ་ཟེར་ཡ་དེ་ཚོ་དེ་དངོས་གནས་དྲང་གནས་ཀྱི་པའི་ལས་རྒྱུ་འབྲས་ཟེར་ཡ་དེ་པའི་ཅིག་སྲུང་ཐུབ་མིན་ལ་མ་ལྟོས་པ་100%ཐམ་པ་ཁས་ལེན་མཁན་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ཡིན་ཕྱིན་ཆད་ལ། ད་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་ལ་ཞུགས་ཡོད་མ་རེད། དཔེར་ན་ང་རང་ཚོ་སྤྱིར་བཏང་རྙིང་མ་བ་ཟེར་ཡོང་དུས་ཙམ་པ་ཁོ་རྒྱ་ཆེའི་མི་མང་ལ་གོ་རྒྱུ་རེད་བ་མི་གི། རྒྱ་ཆེའི་མི་མང་ཟེར་ཡ་དེ་ཚོ་ལ་སོ་སོ་ལ་དཔེ་ཆོས་ལུགས་ཀྱི་ལྟ་བ་འདི་ཡིན་ཟེར་ཡོད་མ་རེད། སྤྱོད་པའི་གི་ཐོག་ནས་ད་གཙོ་བོ་དེ་ཚོ་ལ་ང་རང་ཚོ་དད་པ་ཡིད་ཆེས་བྱས། ལས་རྒྱུ་འབྲས་དེ་ཚོ་སོ་སོ་གི་སྲུང་གང་ཐུབ་བྱས། ཨ་ནི་སྡིག་སྤོང་དགེ་སྒྲུབ་ཟེར་ཡ་དེ་བྱེད་གང་ཐུབ་བྱས་ནས་འགྲོ་དེ་ཉིད་དེ་ཆགས་བསྡད་ཀྱི་ཡོད་རེད་བ། ང་རང་ཚོ་ཆོས་བརྒྱུད་སུ་དང་སུ་ཡིན་པ་ཡིན་ན་དེ་འདྲ་རེད་བ། ང་རང་ཚོ་ཨ་ནི་ཅིག་ས་སྐྱ་བཀའ་བརྒྱུད་རྙིང་མ་གི་དད་ལྡན་མང་ཚོགས་བཞག་བྱས་ནས་བོན་པོ་ཡིན་པ་ཡིན་ན་ལས་ཀྱང་ད་ལྟ་དེ་རིང་ཁ་སང་ལྟོས་ཞུ་ད། ཕལ་ཆེ་བ་ཕལ་ཆེ་བ་དེ་ཚོ་གི་མི་གི་དམངས་དེ་ཚོ་ཅིག་ལྟོས་ཞུ་ད། དངོས་གནས་དྲང་གནས་ཀྱི་ལས་རྒྱུ་འབྲས་ག་རེ་ཟེར་དགོས་ཁས་ལེན་གྱི་རེད། ལས་རྒྱུ་འབྲས་ཟེར་ཡ་དེ་འདྲ་བརྩི་སྲུང་ཞུ་གི་རེད་བ། དེ་འདྲའི་རྐྱང་རྐྱང་ཅིག་རེད་དེ་ཡོད་རེད། རེད་དེ་ད་ཕ་གི་གི་ཅིག་ཆེན་པོ་ཡིན་ཟེར་དེ་ཉིད་ཁ་ཅིག་ང་མཁན་པོ་ཡིན། ང་ཅི་ཅི་ཅི་གི་སྤྲུལ་སྐུ་ཡིན། མ་མིན་མིན་གྱི་སྤྲུལ་པ་ཡིན་ཟེར་དེ་ཉིད། ཨ་ནི་ཅིག་ཕྱི་ལོགས་ལ་ཡོད་མཁན་དེ་ཚོ་གི་དཔེ་ཕྱི་རྒྱལ་མགོ་སེར་དེ་ཚོ་མགོ་སྐོར། ནང་ལོགས་ཡོད་དེ་ཉིད་དེ་ཚོ་དེ་རྒྱལ་པོ་གཉིས་ཀྱི་མགོ་སྐོར་ནས་འགྲོ་དེ་ཉིད། ད་དཔེ་ཅིག་རྒྱུ་དཔལ་འབྱོར་དང་ཨ་ནི་ཅིག་སྐྱེ་དམན་ནག་མོ་ཟེར་ཡ་ད་དེ་ཚོ་རྐྱང་རྐྱང་ལ་དཔེ་ཅིག་ཕ་གི་གི་དོན་དུ་གཉེར་ནས་འགྲོ་དེ་ཉིད་ཀྱི་ཁག་ཅིག་ཡོད་རེད། དེ་ཚོ་དེ་ཕལ་ཆེ་བ་དེ་ཚོ་དེ་ལ་ད་ཅིག་དངོས་གནས་དྲང་གནས་ཆོས་ལུགས་ཀྱི་ལྟ་བ་ཡོད་དེ་ཉིད། ལྟ་བ་དེ་ཡང་ད་ད་ལྟ་འདི་ལ་དཔེ་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་ད་ཕལ་ཆེར་འདྲེས་བསྡད་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་དེ་འདྲའི་གི་ཐོག་ནས་སྤྱི་དང་བྱེ་བྲག་གི་དབྱེ་བ་དེ་ཡིན་གཅིག་ཕྱེ་ཤེས་པ་ཅིག་དགོས་ཀྱི་ཡོད་རེད། ང་རང་ཚོ་སོ་སོ་གི་བསམ་བློ་བཏང་ཕྱོགས་ཡིན་ན་འདྲ། སྐད་ཆ་བཤད་ཚུལ་ཡིན་པ་ཡིན་ན་འདྲ། དེ་འདྲའི་གི་དཔེ་ག་རེ་ཟེར་དགོས་རེད། འགལ་ཟླ་ཟེར་ཡ་དེ་བསམ་གྱི་དུ་བཟོ་རྒྱུ་ཡོད་མ་རེད། ཡིན་དུས་ཙམ་པ་ངས་དེ་རིང་འདིའི་སྐད་ཆ་འདི་ཚོ་དེ། རྙིང་མ་བ་གི་ཟེར་ཡ་དེ་གི་དཔེ་ལྟ་བ་གི་ཐོག་ལ་དཔྱད་པ་བྱེད་ཀྱི་ཡོད་མ་རེད། རྙིང་མ་བ་གི་བྱས་སོང་ཟེར་ཁྱོན་ནས་རྩ་བ་ཉིད་ནས་ཞུ་གི་མེད། རྙིང་མ་བ་ཟེར་དུས་ཙམ་པ་ངས་ག་འདྲའི་ཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་ན། ལས་རྒྱུ་འབྲས་ཚུལ་བཞིན་དུ་ཁས་ལེན་དེ་ཉིད་ཀྱི་དཔེ་དད་ལྡན་མང་ཚོགས་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། རྙིང་མ་བ་ཟེར་དུས་ཙམ་པ། ད་རྙིང་མ་བ་ཡིན་ཟེར་དེ་ཉིད་ད་ལྟ་དེ་འདྲའི་བྱེད་དེ་ཉིད་དེ་ཚོ་དེ། ཨ་ནི་རྙིང་མ་བ་རེད་དམ་མ་རེད་ཟེར་ཡ་ད་དེ་གནས་ཚུལ་ལོགས་ཀ་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་ད་ལྟ་ཆོས་ལུགས་ཀྱི་ངོས་ནས་བཤད་ན་རི་བོ་དགེ་ལྡན་པ་འདི་ལ་ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་ལས་ཆེ་བ་ཅིག་གི་ང་རང་ཚོ་མི་རིགས་འདི་གི་ངོས་ནས་བཤད་པ་ན། མི་རིགས་གཅིག་གི་ནང་ཁུལ་ལ་ད་ང་རང་ཚོ་ཁ་དང་ཁ་དབྱེ་འབྱེད་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེ་དགོས་ཡ་གི་པའི་གནས་སྟངས་ཐབས་སྐྱོ་པོ་འདི་ཡོད་བསྡད་པ་ཡིན་དུས། འདི་ཚོ་གི་ཅིག་བརྒྱུད་རིམ་དེ་ཚོ་ལ་ང་རང་ཚོ་ཉམས་ཞིབ་ཅིག་བྱས་ཡོང་དུས་ཙམ་པ། ཨ་ནི་ཅིག་མང་པོ་གཅིག་དང་ཕར་ཚུར་འབྲེལ་བསྡད་པ་ཅིག་ཕར་ཚུར་གཅིག་གིས་གཅིག་ལ་ཕར་ཚུར་གཅིག་ཕར་ཕྱོགས་ཀྱིས་ཚུར་ཕྱོགས་ལ་བེད་སྤྱོད་བཏང་། ཚུར་ཕྱོགས་ཀྱིས་ཕར་ཕྱོགས་ཕར་བེད་སྤྱོད་བཏང་། དོ་བྱས་དེ་ཉིད་ན་ནི་ཁོ་ཚོ་ཅིག་ཕྱོགས་མང་པོ་ཅིག་གིས་དོ་བྱས་དེ་ན་ད་ང་རང་ཚོ་ལ་ད་ལྟ་འདིའི་དཀའ་ངལ་དེ་མར་དོ་བྱས་ནས་སྤྲད་བསྡད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་གི་དང་འབྲེལ་བའི་ཐོག་ནས་ད་ངས་སྐད་ཆ་དེ་ཞུ་གི་ཡོད་རེད་དེ། དེ་རེད་མ་གཏོགས་པ་གི་ངས་ཆོས་བརྒྱུད་གཞན་པའི་ཚོ་གི་ཕ་གི་གི་ལྟ་བ་དེ་འགྲིག་མི་འདུག་སྤྱོད་པ་དེ་འགྲིག་མི་འདུག་ཟེར་རྩ་བ་ཉིད་ནས་ཞུ་གི་མེད། ང་རང་ཚོ་ཆོས་བརྒྱུད་གཞན་པའི་གི་ལྟ་བ་དེ་འགྲིག་གི་ཡོད་ན་འདྲ། འགྲིག་གི་མེད་ན་འདྲ། ང་རང་ང་དང་ང་འདྲ་བ་ཅིག་གི་དེ་དཔྱད་པ་བྱེད་དགོས་ཡ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་ད་ལྟ་བོད་མི་རིགས་འདི་གི་ནང་ལ་ཁ་དང་ཁ་བུ་དབྱེ་འབྱེད་ཆོས་དང་ཟང་ཟིང་གི་འབྲེལ་བ་ཟེར་སྐྱེས་ཡོང་དུས། ད་འདི་ཚོ་དེ་ལ་ཕ་གི་གི་པའི་རྒྱབ་ལྗོངས་བྱེད་བསྡད་མཁན། དངོས་སུ་ཨ་ནི་གདོང་ལ་ལངས་ཡོང་མཁན། རྒྱབ་ལོགས་ནས་ཇུས་འགོད་བྱེད་མཁན། ལམ་ཁ་དེ་ཚོ་གི་སྒང་ལ་ལམ་ཁ་དེ་ཚོ་སྟོན་ཡོང་མཁན། དཔེར་ན་ང་རང་ཚོ་གོང་ས་14པ་གི་ཐོག་མར་75གི་ལོ་ལ་ག་རེ་ཟེར་དགོས་རེད། ད་ཁོ་རང་གི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་དང་ཨ་ནི་རི་བོ་དགེ་ལུགས་པའི་གི་ད་ལྷ་མི་གཉིས་པོ་དེ་སྤང་བླང་བྱས་པ་ཡིན་གསུང་གི་ཡོད་རེད། སྤང་བླང་བྱེད་དགོས་པའི་རྒྱུ་རྐྱེན་དེ་ཚོ་དེ་སུས་ཤེས་འདུག་ཁ་ཤས་ཀྱིས་པའི་མི་ཡིན་བླ་མ་ཡིན་ཟེར་འདུག་ནས་དངོས་སུ་གི་སྐད་ཆ་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་པའི་གཟུགས་མེད་ཀྱི་ལྷ་ཡིན་ཟེར་འདུག་ལུང་བསྟན་རྒྱབ་ཀྱི་ཡོད་ཟེར་གྱི་ཡོད་རེད། གང་ལྟར་གོང་ས་མཆོག་ལ། བྱས་ཡོད་རེད་དེ། གོང་ས་མཆོག་ཐོག་མར་ཁོ་རང་ལ་ལམ་ཁ་དེ་གི་ནང་ལ་པའི་ཡོད་ཡོད་པ་ལམ་ཁ་དེ་ལ་པའི་སླེབས་བསྡད་དུས་པ་ཅིག་མ་རེད། ཐོག་མར་ལམ་ཁ་དེ་གི་ནང་ལ་སླེབས་ཡོད་མ་རེད་ལབ་ན་འགྲོ་འདུག་ཡང་ཡོད་མ་རེད། ཡིན་ན་ཡང་གཞུག་མ་མང་པོ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་གོང་ས་མཆོག་ལམ་ཁ་དེ་གི་ནང་ལ་ཁྲིད་མཁན་ཡོད་རེད། རྒྱབ་ལོགས་ནས་འབུད་རྒྱག་རྒྱབ་མཁན་ཡོད་རེད། མདུན་ནས་བསུ་མཁན་ཡོད་རེད། དེ་འདྲའི་བྱས་བྱས་ནས་གོང་ས་མཆོག་ད་ལམ་ལོག་པ་དེ་ལ་ཞུགས་ནས་ང་རང་ཚོ་བོད་མི་རིགས་འདི་གི་ནང་ལ་ད་ད་ལྟའི་གི་དཀའ་ངལ་འདི་འདུག་བྱས་ནས་བྱུང་ཡོད་རེད། དེ་ལྟར་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་འདུག་བྱས་ཡོང་བསྡད་ཀྱི་ཡོད་རེད། ད་འདས་པའི་གི་ལོ་རྒྱུས་དེ་ཚོ་ནང་ལ་ཡར་ཅིག་བལྟ་ཡོང་དུས་དཔེར་ན་རྭ་སྒྲེང་རིན་པོ་ཆེ་ཟེར་ཡ་དེ་གིས་ང་རང་ཚོ་བོད་མི་རིགས་འདི་ལ་བརྡབ་གསིག་ག་འདྲས་ཅིག་བཟོས་འདུག་སྐབས་དེ་དུས་ག་འདྲས་ཅིག་གི་བོད་མི་རིགས་ནང་ཁུལ་ལ་དཔེ་གོད་ཆག་བྱུང་འདུག་བོད་མི་རིགས་དེ་སྐབས་དེ་དུས་ཀྱི་དཔེ་གནས་བབ་འདྲ་བོ་དེ་ག་འདྲས་ཅིག་ཉག་ཕྲ་བོ་རེད་འདུག་རེད་དེ་དེའི་ཁ་ཐོག་ལ་དེ་འདྲས་ཅིག་ཆགས་ཡོད་རེད། དེ་ཚོ་ཡང་རྒྱུ་རྐྱེན་ག་འདྲ་ལ་བརྟེན་ནས་བྱུང་འདུག་སུ་དང་སུ་གིས་པའི་ལམ་སྟོན་དེ་གི་ལམ་ལོག་པ་ལ་ཞུགས་ནས་ཁོ་རང་གིས་བྱས་བཞག་རྒྱུ་རེད་འདུག་བྱས་ཙང་དེ་ཚོ་ང་རང་ཚོ་ཚང་མ་ལོག་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད། དེ་ལྟར་དེ་འདྲ་བའི་གི་ཡ་གཅིག་ཆེ་ཤོས་འདྲ་བོ་ཅིག་བྱས་པ་ཡིན་ན་རྒྱལ་བ་སྐུ་ཕྲེང་13པ་ཟེར་ཡ་འདྲ་བོ་དང་ཨ་ནི་ཡི་གེ་གི་རྒྱལ་བ་ལྔ་པ་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་ལོག་ཨ་ནི་རྒྱལ་བ་སྐུ་ཕྲེང་6པ་གི་པའི་མཛད་པ་རྣམ་ཐར་དེ་ཚོ་ཅིག་ལྟོས་ཤོག་དང་། འོ་དེ་ཚོ་དེ་ཅིག་ཕ་གི་གི་ག་རེ་ཟེར་དགོས་རེད་ད། ཅིག་ངན་སྐུལ་དང་བརྒྱུད་སྐུལ་བྱེད་དེ་ནི་100%ཐམ་པ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་གི་ཅིག་སོ་སོ་གི་ཕ་གི་ཆོས་ལུགས་ཀྱི་ཞེན་ཁོག་ཟེར་ན་མི་འདུག་ད་གང་ལྟར་སོ་སོ་གི་ཕ་གི་ལྟ་སྤྱོད་དེ་ནང་པ་སངས་རྒྱས་པའི་གི་པའི་ལྟ་སྤྱོད་དང་མ་མཐུན་པ་ཅིག་ཡིན་དུས། ང་རང་ཚོ་རི་བོ་དགེ་ལུགས་པ་འདི་གི་པའི་སྟོན་པ་སངས་རྒྱས་པའི་ཆོས་བརྒྱུད་དྲི་མ་མེད་པ་དེ་པའི་ཉི་མ་ཤར་བ་ནང་བཞིན་ཅིག་བྱེད་ཡོང་དུས། ཁོ་རང་ཚོ་གི་མཚང་ལ་ཕོག་མཚང་ལ་ཕོག་དགོས་དོན་དེ་ཡང་ཁོ་རང་ཚོ་གི་ལྟ་སྤྱོད་དེ་ལོག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་རི་བོ་དགེ་ལུགས་པའི་བསྟན་པ་འདི་ལ་པའི་སྡང་སྐྱོབ་བྱེད་ཡོང་བ་རེད། བསྟན་པ་འདི་ལ་སྡང་སྐྱོབ་བྱེད་དུས་དངོས་སུ་ཅིག་ང་རང་ཚོ་གི་བླ་མ་ལྷ་སྲུང་ལ་ཁ་གཏོང་ན་ཨེ་དྲག་སྐུར་བ་བཏབ་ན་ཨེ་དྲག་དེ་ལྟར་མ་རེད་ན་པའི་གནད་ཡོད་ཀྱི་ཕ་གི་གི་ད་མི་སྣ་དེ་ཚོ་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཚུར་བཀུག་དེ་ཚོ་ལ་པའི་ལམ་ལོག་པ་སྟོན་འདུག་ནས་ད་འདྲ་མི་འདྲ་ཅིག་མང་པོ་བྱས་འདུག་ད་དེ་ཚོ་བེད་སྤྱོད་བཏང་འདུག་ནས་ད་ང་རང་ཚོ་མཐར་གཏུགས་ན་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་གོད་ཆག་བཟོ་ཡག་གི་ཆེད་དུ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་པ་དེ་ཡང་གོང་ས་14པ་གི་ང་རང་ཚོ་ད་ལྟ་འདི་འདྲས་བཟོས་པ་དེ་ཡང་ཐོག་མར་རྐྱེན་སློང་མཁན་དེ་ཁོ་རང་ཚོ་གི་ཤོག་ཁག་དེ་ཡིན་པ་དེ་ང་རང་ཚོ་ཁ་སང་ནས་གསལ་པོ་གསལ་རྐྱང་ཞུས་པ་ཡིན་པ། ཞུས་པ་ཙམ་གྱིས་མ་རེད། དངོས་ཡོད་གནས་ཚུལ་གྱི་པའི་ལོ་རྒྱུས་ཀྱི་ཐོག་ནས་ད་ལྟ་གོང་ས་14པ་ཁོ་རང་གི་བཀའ་སློབ་དེ་ཚོ་ནང་ལ་ལྟོས་ཤོག་ད་100%གསལ་པོ་གསལ་རྐྱང་ཆགས་ཡོད་རེད། དཔེར་ན་61ལོ་ནས་ག་རེ་བཤད་འདུག་ཁོང་ཚོས་ཨ་སེ་འཁྱམ་པོ་བསྟེན་ན་འགྲིག་གི་མི་འདུག་ཟེར་སྐད་ཆ་ཐེངས་དང་པོ་དེ་བཤད་འདུག་བ། སྐབས་དེ་དུས་གོང་ས་མཆོག་གིས་དེ་ཁས་ལེན་བྱས་མི་འདུག་བ། ད་དུང་གོང་ས་མཆོག་གིས་དེ་ངོས་འཛིན་ག་རེ་བྱེད་ཀྱི་འདུག་ཟེར་ན་ཁྱེད་རང་གིས་དེ་ཤུགས་ལྡན་ལ་ཟེར་གྱི་ཡོད་ན། དེ་རིང་ཁ་སང་ཤུགས་ལྡན་བསྟེན་མཁན་མང་པོ་རེད་ཟེར། ཁྱེད་རང་གིས་དེ་འདྲའི་ལབ་པ་ཡིན་པ་ཡིན་ན་བླ་སློབ་ཀྱི་བར་ལ་དམ་ཚིག་ལ་བསྲེ་ལྷད་ཞུགས་ཀྱི་རེད་ད་ཟེར་སྐད་ཆ་དེ་བཤད་འདུག་བ་ཟེར། བླ་སློབ་བར་ལ་དཀྲུག་ཤིང་རྒྱག་གི་ཡོད་པ་དེ་ད་དཀྲུག་ཤིང་རྒྱབ་འདུག་དམ་ཚིག་ལ་དཔེ་བསྲེ་ལྷད་འཇུག་ཡ་དེ་གོང་ས་མཆོག་གིས་སྐབས་དེ་དུས་ནས་ཤེས་བསྡད་འདུག་བ་ཟེར། ཡིན་ན་ཡང་དེ་ནས་ཁོ་རང་ཚོ་གི་ལོ་མང་པོ་ཅིག་ལ་ཅིག་འདྲ་མི་འདྲ་གི་བརྒྱུད་སྐུལ་མང་པོ་བྱས་ཡོང་དུས་ད་ནས་གཞུག་གུ་གོང་ས་མཆོག་ཁོ་རང་ད་ཅིག་དངོས་གནས་དྲང་གནས་ཀྱི་དཔེ་ཆོས་ལུགས་གཅིག་གྱུར་འདྲ་པོ་ཅིག་བྱེད་ཡ་ནི་དེ་གི་སྒང་ལ་ད་ཁོ་རང་གཅིག་པོ་གི་ཡི་གེ་ཅིག་བླ་ན་མེད་པའི་དབུ་ཁྲིད་ཅིག་བྱེད་ཡ་འདུག་བསམ་པའི་གི་འདོད་རྔམ་འདྲ་པོ་ཅིག་སྐྱེས་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཕར་འབྲེལ་བ་བྱས། ཁོ་རང་ཚོ་གི་ཚུར་གོང་ས་མཆོག་བེད་སྤྱོད་བཏང་ཡོད་རེད། ད་མདོར་ན་གོང་ས་མཆོག་གིས་ཁོ་རང་ཚོ་ཕར་བེད་སྤྱོད་བཏང་གི་ཡོད་རེད། དྲང་པོ་བཤད་ན་གཅིག་གིས་གཅིག་ལ་ག་རེ་ཟེར་དགོས་རེད། འཇིག་རྟེན་པ་ཟེར་ཡ་འདུག་རེད། ད་ཕར་ཚུར་བེད་སྤྱོད་བཏང་བསྡད་པ་ཙམ་རེད་མ་གཏོགས་པ་གི་གཅིག་གིས་གཅིག་ལ་དད་པ་ཡིད་ཆེས་བྱེད་དོན་གྱི་རྩ་བ་ཉིད་ནས་མ་རེད། ད་ལྟ་དེ་ཚོ་གི་ཕར་ཕྱོགས་ཀྱི་མི་དེ་ཚོ་གི་གོང་ས་མཆོག་ལ་དཔེ་བླ་མའི་གི་འདུ་ཤེས་དང་སྤྱན་རས་གཟིགས་ཀྱི་འདུ་ཤེས་ཟེར་སྐད་ཅིག་ཙམ་ཡང་སྐད་ཅིག་ཙམ་ཡང་བཞག་གི་ཡོད་མ་རེད། བཞག་མྱོང་ཡོད་མ་རེད། ད་ལྟ་ཡང་ཡོད་མ་རེད། ཨ་ཡ་གོང་ས་མཆོག་ཁོ་རང་གི་ཕར་ཕྱོགས་ཀྱི་བླ་མ་དེ་ཚོ་ལ་དངོས་གནས་དྲང་གནས་དེ་ཚོ་གི་མདུན་ནས་ཆོས་ཞུ་གི་ཡོད། ད་དེ་ཚོ་རྩ་ཆེན་པོ་ཞེ་དྲག་ཡིན་ཟེར། གནས་སྐབས་ཀྱི་ཕ་གི་གི་དེ་ཚོ་གི་འདོད་པ་སྐོང་ཡ་དང་། དམིགས་ཡུལ་མཐར་ཐུག་དམིགས་ཡུལ་ཁོ་རང་གི་དམིགས་ཡུལ་དེ་སྒྲུབ་ཡག་གི་ཆེད་དུ་དེ་འདྲ་བཤད་པ་རེད་མ་གཏོགས་པ་གི་ཕར་ལ་དད་པ་བྱེད་མཁན་དེ་རྩ་བ་ཉིད་ནས་མ་རེད། འོ་ཡ། དེ་ཡིན་དུས་ཙམ་པ་ད་འཇིག་རྟེན་པ་ཟེར་ཡ་དེ་ཚོ་གི་འདུག་བྱེད་དོ་ནས་ད་ང་རང་ཚོ་ཅིག་ཕྱི་རྒྱལ་ལང་འདྲ་ཟེར་ཡ་དེ་བྱེད་དོ་ནས་ད་ཅིག་དཀའ་ངལ་ཅིག་སྤྲད་ཡོང་དུས་བསྟན་པ་འདི་ལ་སྤྲད་ཡོང་གི་ཡོད་རེད། རི་བོ་དགེ་ལུགས་པ་གི་བསྟན་པ་འདི་ལ་བརྡབ་གསིག་བཟོ་ཡོང་དུས་ཙམ་པ་ད་ང་རང་ཚོ་ཉམས་མ་བདེ་ཆུ་མ་བདེ་ཟེར་དུས་ད་བོད་པའི་སྤྱི་ཚོགས་ཀྱི་ནང་ལ་ད་ཉམས་མ་བདེ་ཆུ་མ་བདེ་བཟོ་ཡོང་གི་འདུག་བ། འདུག་སེ་ཆགས་ཡོང་དུས་ཙམ་པ་ད་འདི་ཚོ་གི་པའི་ཨ་ནི་ཅིག་དེ་འདྲའི་གི་པའི་ཅིག་ད་བློ་ཁོག་ཆེན་པོ་ཡོང་བསྡད་ཡ་དེ་ཚོ་དེ་རྩ་བའི་གི་རྒྱུ་རྐྱེན་དེ་ཚོ་དེ་ད་ཕལ་ཆེར་ད་འདི་ཚོ་སྒོ་ནས་ཡོང་བསྡད་པའི་བཟོ་འདྲ་འདུག་སེ་ཆགས་བསྡད་ཀྱི་ཡོད་རེད་ད་ཞུ་ཡ་རེད། དེ་ཡིན་དུས་ཙམ་པ་ད་འདི་ཚོ་གི་ཐོག་ལ་ཅིག་གོ་ནོར་འདྲ་པོ་ཅིག་ཐེབས་བྱས་ཡང་ཅིག་ཆོས་བརྒྱུད་གྲུབ་མཐའ་ཅིག་ལ་བཤད་ཀྱི་འདུག་སྙམ་པ་གི་བསམ་མནོའམ། མ་འོངས་པ་ན་དེ་འདྲ་གི་སྐད་ཆ་བཤད་པ་ཡིན་ནམ་ཡིན་པ་ཡིན་ན་ཨ་ནི་དེ་སྐད་ཆ་དེ་སོ་སོ་འགན་འཁྱེར་རྒྱུ་རེད། ངའི་ངོས་ནས་བཤད་པ་ཡིན་ན། འདི་ཆོས་བརྒྱུད་ཅིག་གི་ལྟ་བ་དང་ཆོས་བརྒྱུད་ཅིག་གི་པའི་སྤྱོད་པ་རེད་ཟེར་ཞུ་གི་ཡོད་མ་རེད། མི་བྱེ་བྲག་པ་གི་ལྟ་བ་མི་བྱེ་བྲག་པ་གི་སྤྱོད་པ་རེད་ཟེར་བཤད་ཀྱི་ཡོད་རེད། དེའི་གི་ལྟ་སྤྱོད་དེ་ལ་བརྟེན་ནས་ད་ང་རང་ཚོ་བོད་ཁ་བ་གངས་ཅན་མི་གི་ལྗོངས་ལ་ཨ་ནི་ཉ་མ་དེ་ཆུ་མ་དེ་ཆགས་འགྲོ་གི་འདུག་ཟེར། འོ་དེ་ཚོ་གི་ཐོག་ནས་དོགས་སེ་བྱས་ནས་གསལ་བཤད་ཞུ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་དེ། རྒྱ་ནག་ཧྭ་ཤང་གི་ད་ལྟ་བ་དེ་ད་ལྟ་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་ཕྱོགས་ལ་ད་འདུག་ཟེར་ནས་ཞུ་དགོས་ཡ་རྒྱུ་མཚན་དེ་རེད། གཞན་ང་རང་ཚོ་རྒྱ་ནག་ཧྭ་ཤང་གི་ལྟ་བ་ཡོད་ན་འདྲ་མེད་ན་འདྲ་ང་རང་ཚོ་ལ་ག་རེ་ཟེར་དགོས་རེད། དཀའ་ངལ་འདི་དག་ཅིག་རྙོག་དྲ་འདི་ཚོ་ལ་མེད་པ་ཡིན་ན་ང་རང་ཚོ་དེ་བཤད་དགོས་ཡ་ཡོད་མ་རེད། ཡིན་ན་ཡང་ཅིག་དེ་ཚོ་དང་པའི་སྔ་ཕྱི་བར་གསུམ་དུ་ད་དེ་ཚོ་དང་འབྲེལ་བའི་ཐོག་ནས་འདུག་སེ་མར་ཡོང་དུས། ཨ་ནི་ང་རང་ཚོ་གི་དེ་ཚོ་བསམ་བློ་འཁོར་དགོས་ཡ་ཅིག་རེད་ད་ཞུ་ཡ་དེ་རེད། དེ་ནས་ད་དེའི་གཞུག་གི་ད་ང་རང་ཚོ་ནང་གསེས་ཀྱི་ད་ད་ལྟ་དེ་རེད། ལེ་ཚན་དེ་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་ལ་ད་གོང་ས་མཆོག་གི་དཔེ་དད་པ་དང་དུ་ཞེ་པོ་ཅིག་ཡོད་མདོག་མདོག་ད་བཤད་བསྡད་ཀྱི་ཡོད་རེད་བ། ད་ལྟ་བར་དུ་ད་ལྟ་ཡང་དེ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་སློབ་དཔོན་རིན་པོ་ཆེ་སུ་ལས་ལྷག་པའི་བཀའ་དྲིན་དང་དད་པ་དག་སྣང་ཡོད་ཁུལ་མཛད་པ་འདི་ཆོས་ལུགས་གཅིག་གྱུར་གྱི་གཡོ་སྒྱུ་ཡིན་པ་ཟེར་ད་ང་རང་ཚོ་ལེ་ཚན་གཅིག་དེ་རེད། ད་འདི་ག་རེ་རེད་ཟེར་ན། ད་ལྟ་འདི་གི་ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ལ་ཁ་གཏོང་ཡ་དང་ཨ་ནི་དེ་བསྟེན་གསོལ་གནང་མཁན་ལ་འཐབ་རྩོད་བྱེད་ཡ་གི་ལས་ཀ་དེ་འགོ་བཙུགས་པ་ནས་བཟུང་སྟེ། ཨ་ནི་དེའི་གི་ག་རེ་ཟེར་དགོས་རྒྱབ་ལོགས་འདྲ་པོ་དེ་ནས་ག་རེ་འཁྱེར་བསྡད་ཀྱི་ཡོད་རེད་ཟེར་ན། ད་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ནས་ད་ཁ་ནང་མ་ཤོང་བསྡད་ཡ་དེ་རེད། ད་འདི་ང་རང་ཚོ་དེའི་གི་བཟོ་འདྲ་ཆགས་བསྡད་ཡོད་རེད། གད་བདར་ཟེར་ཡ་དེ་འདྲ་ཡིན་གྱི། གད་བདར་ཟེར་ཡ་དེ་དུས་ཙམ་པ་སྣོད་གཅིག་ལ་ད་ཁ་ན་ཕྱོགས་གཉིས་ལ་ང་རང་ཚོ་སྣོད་གཉིས་ཡོད་འཇོག་ཅིག་ཟེར་གི་རེད་བ། ད་གད་བདར་མགོ་སྒྲིལ་ཟེར་ཡ་དེ་མགོ། བྱས་ཙང་ཁོ་གཅིག་ཡོད་པའི་གཞུག་ལ་ད་གཅིག་ཤོས་དེ་ཡོད་དེ་རེད། གཅིག་ཤོས་དེ་ག་བ་ཡོད་ན་གཅིག་ཤོས་དེ་ད་ག་རང་ལ་ཡོད་བསྡད་ཀྱི་ཡོད་རེད། དེའི་ནང་བཞིན་གྱི་ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ལ་འཕྲོས་པའི་གི་བཀའ་སློབ་ཅིག་གནང་ཚར་བའི་གཞུག་ལ་ད་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་རྩ་ཆེན་པོ་ཡིན་པའི་ཡིན་རབས། ད་དེ་ལ་དཔེ་ག་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན་པའི་ཡིན་རབས་ཟེར་ད་དེ་རྐྱང་རྐྱང་བཤད་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེའི་འདུག་སེ་བལྟ་ཡོང་དུས་ཙམ་པ་ད་ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་མཆོད་གཏོར་བྱེད་མཁན་གྱི་ཕྱོགས་གཏོགས་དེ་མེད་པ་བཟོས་འདུག་ནས་ད་སློབ་དཔོན་རིན་པོ་ཆེ་གི་དཔེ་གི་ད་ག་རེ་ཟེར་དགོས་རེད། ད་དེའི་གི་ཅིག་ཆོས་ད་ཆོས་ལུགས་གྲུབ་མཐའ་ཟེར་དགོས་རེད་པས། ད་གང་ལྟར་དེའི་གི་ཕྱོགས་དེ་ཡ་ད་བཟོ་ཡ་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་ཡོད་རེད་དེ། གཞན་ག་རེ་ཟེར་དགོས་རེད། ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ལ་ཁ་གཏོང་སྐུར་བ་བཏབ་ཟིན་པའི་གཞུག་གུ་ལ་ཨ་ནི་དེ་སློབ་དཔོན་རིན་པོ་ཆེ་དཔེ་རྟག་པར་རེ་གི་དཔེ་ཁར་ཁྱི་ཁྱི་ཅིག་གོ་ཡ་ཡོད་མ་རེད་ཟེར། དེ་ཡིན་དུས་ཙམ་པ་ད་དེའི་གི་སློབ་དཔོན་རིན་པོ་ཆེ་གི་དཔེ་བརྒྱུད་རིམ་དེ་ཚོ་དེ་མང་པོ་ཅིག་ད་བཙན་བྱོལ་བའི་གི་ད་སྤྱི་ཚོགས་ཀྱི་ནང་ལ་ག་རེ་ག་རེ་བྱས་ཡོད་མེད་དེ་གོང་དུ་ད་མང་པོ་ཞེ་དྲག་ཞུས་ཟིན་པ་རེད། ང་རང་ཚོ་དེའི་གི་ཐོག་ལ་བགྲོ་གླེང་གནང་མཁན་ཡང་མང་པོ་ཞེ་དྲག་བྱུང་བ་རེད། དངོས་ཡོད་གནས་ཚུལ་མང་པོ་ཅིག་མཐོང་བསྡད་མཁན་ད་འདིའི་ནང་ལ་ཞུགས་བསྡད་མཁན་མང་པོ་ཞེ་དྲག་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཅིག་ད་རྡ་རམ་ས་ལའི་གི་ཕྱོགས་ལ་སྔས་མ་ནས་ཅིག་བླ་མ་མཆོད་པའི་གི་ད་འབུམ་ཚོགས་དེ་འདྲའི་ཕུལ་བསྡད་ཡག་གི་དེ་ཚོ་གང་ག་ལ་དཔེ་རྩ་མེད་བཟོས། ཁྱོན་ནས་ཕུལ་མི་ཆོག་པ་བཟོས། ཨ་ནི་གུ་རུ་གི་དཔེ་འབུམ་ཚོགས་ཟེར་ཡ་ད་ལོ་ལྟར་ཕུལ་ཡག་ཡོད་པ་དེ་འདྲ་བཟོས། ཨ་ནི་གདན་ས་ཁག་ལ་དཔེ་ཅིག་ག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 ི་ཞབས་རིམ་ཡིན། གཅིག་གཅིག་གཅིག་གི་ག་རེ་ཟེར་དགོས་རེད། གཅིག་གཅིག་གཅིག་ཡིན་ཟེར་དེ་ག་ནས་ཨ་ནི་དཔེ་བཛྲ་གུ་རུ་ཟེར་ཡ་དཔེ་བྱེ་བ་ས་ཡ་རྐྱང་རྐྱང་དཔེ་བསགས་འདུག་གོ་ཡ། ཨ་ནི་ད་ག་ནང་གི་གི་ཅིག་དགའ་ལྡན་ལྔ་མཆོད་དེ་ཚོ་གི་སྐབས་ལ་སློབ་དཔོན་རིན་པོ་ཆེ་གི་ཞལ་ཐང་དེ་ཚོ་བཀྲམ་ཡོང་ཡ། ཨ་ནི་དེ་ནང་གི་གི་ང་རང་ཚོ་གདན་ས་ཁག་ལ་དཔེ་རྗེ་རིན་པོ་ཆེ་གི་སྐུ་དེ་ཚོ་ད་རྟེན་གཙོ་ལ་བཞུགས་མ་བཅུག་པ། ཨ་ནི་དེ་ནང་གི་གི་ད་རྡ་རམ་ས་ལར་གོང་ས་མཆོག་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ང་ལ་སྟོན་པ་གཅིག་དང་ཨ་ནི་ལ་སློབ་དཔོན་རིན་པོ་ཆེ་གི་སྐུ་གཅིག་མ་གཏོགས་དགོས་ཀྱི་མེད་ཟེར། གཞན་པ་ལ་མཁོ་གི་མེད་ཟེར་བཤད་ཀྱི་ཡོད་རེད། འདུག་སེ་ནས་སྐད་ཆ་དེ་ཚོ་གི་མ་གི་ཡོང་བསྡད་དུས་ཙམ་པ་ད་ག་རེ་ཟེར་དགོས་རེད།